ཨོ་ལྷན་རྒྱས་ཚང་མ་དུས་གསུམ་བདེ་ལེགས། འདི་གླིང་སྐོར་འདི་རེད། འདི་མ་ཎི་འཁོར་ལོ་བྱས་ཕྲེང་སྔགས་བྱས། འདི་འདི་ལ་ཡི་གེ་འདི་ལ་འདི་བྲིས་ཡིན་པ་འདི་ལ། སྤྱན་རས་གཟིགས་ཀྱི་གདུལ་བྱ། ལག་པ་ཕྲེང་བ་ཅན། ཁ་ལ་མ་ཎི་ཅན། ཁ་བ་ཅན་གྱི་བོད་པ། འདི་ལ་འདི་ཡི་གེ་ད་ལྟ་བྲིས་རྒྱུ་རེད་དེ། ད་ལྟ་འདི་ག་རེ་ཟེར་ན། རྩིག་སྔོན་པོ་དེ་ཡག་པོ་སྐམ་མི་འདུག་ཡི་གེ་ད་ལྟ་བྲིས་ཡ་ཡོང་མི་འདུག་ཡི་གེ་བྲིས་ཡ་ཡོང་མི་འདུག་ར། ཡི་གེ་དེ་དེ་ལ་བྲིས་ཡིན། དེ་དེ་བེད་ཚར་ཡོད་མ་རེད། ད་དེ་ལ་དེ་བྲིས་པ། དུག་གསུམ། དུག་གསུམ། འདོད་ཆགས་ཞེ་སྡང་གཏི་མུག་ཨ་ནི་ང་ཚོ་སྐུ་ངོ་ཁྲི་བཟང་ལགས་ཀྱིས་བྲིས་གནང་གི་རེད་དེ། འདི་ངའི་རོགས་པ་བཀྲ་ཤིས་ཚེ་རིང་རེད། ད་ལྟ་ཨ་ནི་རི་མོ་ད་ལྟ་བྲིས་དང་བྲིས་བཞིན་པའི་སྐབས་རེད། རི་མོ་བྲིས་དང་བྲིས་བཞིན་པའི་སྐབས་རེད། དེ་འདྲ་བྱས་ནས། དེ་དུག་གསུམ་རེད། འདོད་ཆགས་ཞེ་སྡང་གཏི་མུག་དེ་སྐུ་ངོ་ཁྲི་བཟང་ལགས་ཀྱིས་བྲིས་གནང་གི་རེད། དེ་འདྲ་བྱས་ནས། ད་དེ་ལ་རི་མོ་གཅིག་བྲིས་ཡིན་པ། དེ་ད་ལྟ་རྗེས་ལ་དེ་བྱས་ཡིན། དེ་སྔོན་ཆད་རི་མོ་གཅིག་སླེབས་ཀྱི་རེད། ཕར་ཕྱོགས་སྟོང་པ་འདུག་ཕར་ཕྱོགས་དེ་ལ་རི་མོ་གཅིག་སླེབས་ཀྱི་རེད། དེ་ད་ལྟ་ལྟ་རྒྱུ་ཡིན། དེ་ག་རེ་བྲིས་དགོས་འདུག་དེ་སྟོང་པ་རེད། ཕར་ཕྱོགས་དེ་སྟོང་པ་རེད། ད་ལྟ་རྩིག་སྔོན་པོ་དེ་ཡག་པོ་སྐམ་མི་འདུག་ཁ་སང་བཏང་རེད་བ། དེ་བྱས་ནས་རྩིག་སྔོན་པོ་ད་ལྟ་ཡག་པོ་སྐམ་མི་འདུག་བྲིས་ཡ་དེ་ཁག་པོ་འགྲོ་ཡི་འདུག་